ཤེས་ལེ་ཤེས་ལེ་ཀི། ཁྱེད་ང་ཚེ་སྐུ་ཉེ་མི་སྐྱུད། ངའི་ལུས་པོ་ཧྲོ་ཅི་རེད། འགྲོ་འགྲོ། ཉེ་ཚེ་ཅིག་འགྲོ་འགྲོ། ད་དེ་འདྲ་མི་བྱེད། ངེད་གཉིས་མེ་འདྲི་ཅིག་ཅི་མི་འགྲོ། ཚེ་འདི་སྐྱིད་མི་ཤེས་ལེ་གོ། དེ་ཁྱོད་གནས་མ་ཨེ་ཡིན། དེ་འགྲོ་ན་ཁྱོད་ཕ་མ་ད་འགྲོ། འགྲོ་འགྲོ། དེ་ཁྱོད་མེ་འདྲི་ཅིག་འགྲོ་ལེ་མ་དགའ་ན། ངའི་ཨ་ཕ་མ་ཐག་ཆོད་ན་དེ་ངའི་ཨ་ཕ་མ་ད་འགྲོ། ཀི་རེ་ཨེ་ཤེས་ཟེར་རེ། ཨ་ཕ་མ་སོང་ཉིན་ཐག་བཅད་ཚར་ཐུན། ཁྱེད་འོང་། ཁྱེད་རུ་ཚོ་ནང་ཡོ་ཡོ་ཤོ་ཤོ་ཞིག་ཟེར་མ་ཨང་གི། ཨ་ཁུ་ཨ་སུ། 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 ཁྱེད་བསྡད་གོ། སུམ་པའི་ཐོག་ཁྱེད་ཀྱིས་བལྟས་ཟིན་མ་ཡོང་། ངའི་ཨ་མ། མོ་ཤེས་གི་ཟེར་ང་འདུག་ཏུ་མི་བཅུག་འདུག་གི། ཨ། ཅི་རེད་དེ། ད་ཁྱེད་གཉིས་ཅི་མི་རེད་ལེ་རེད། བུ་མོ་མོར་ཅི་རེད་དེ། ཉིན་གང་ལ་ཨ་མ་ང་ཞིང་ལས་བྱེད་ལས་ཀ་ལས་འགྲོ་འདི་དཀའ་ཆེ་ཞིག་ཤི་འགྲོ་འདི་ག་རེད། ད་ནང་བཤད་མེད་རྫི་ཚེ་གསོ་རྒྱུ་དེ་ན། ཀྲུང་ཀེ་འདི་གཉིད་འདྲ་བྱེད་ཆེ་ཞིང་། འབྲུག་གྲོགས་ཟིན་འདྲ་ཞིག་གི། ཨ། ཨུ་ཟེར་ཀུ་རེ་ནི། ཀུ་རེ་ནི། ཨེ། སུ་ཁྲིད་དེ་ང་མ་འདྲ་ཟེར། ང་ཚེ་ཀོ་ཀོ་ཆུ་ཆེ་རྒྱུ་རིན་འདི་ཤོག་ལ། ལྟོས་དང་། གཞན་ཡན་ཆད་རེད་སུ་ད་རེས་ཉི་མ་ཡ་སུ་ཅི། ཚེ་ཀོ་ཀོ་ཆེ་ས་ཡིར་ཁ་མེད་གི། ཅི་ཟེར་རེད། དེ་ང་མྱི་དགྲ་ཆི་ལི་ར། དེ་དོན་དག་ཆེན་པོ་ཅི་རེད། དེ་འདྲ་ཡིན་ན་མྱི་དགྲ་ཅི་ཡིན་ན་དེ་ཆུ་མ་རྒན་ང་སྣ་རྒྱ་སྣ་ཤི་ཚར་ཡོང་བ། སེ་ལོ་ཉིན་འདི་ནང་ལ། དོན་དག་ཆུང་ཆུང་རེད་དཀའ་མོ་རེད་ཟེར་ཡོང་གིན་གི། དེ་ཁ་ཚུར་ཁར། ཅི་ཟེར་འདི་རེད་ཅེ་ས། ང་དོན་དག་དྲི་རྒྱུ། དེ་ཁྱེད་མྱི་དགྲ་སྐར་མ་དོན་དག་ཐུག་འདི་རེད་ཅིག་དོན་དག་ཐུག་འདི་རེད། ཡིན་ཡིན། དེ་ཙམ་ཁོ་དེ་མིན་ཅི་དོན་དག་ཡོད་རེད། ད་ཁྱེད་ནི་དེ་མིན་ཟེར་དོན་དག་ཅི་ཐུག་ཡོད་ལེ་རེད། མི་ཡ་མ་དེ་མིན་ན་དོན་དག་ཅི་མོ། ཧི། ཀྱེ་མ་དེ་གི་ཆུང་ཆུང་སྐད་ཆ་འདྲ། དེ་ཅི་ཨ་ཕ་མྱི་དགྲ་ཁྱེད་ཚོད་གི་རེད། སྐྱེས་པ་ནོ་མྱི་དགྲ་མི་སུར་ཅི་ཡོད་མ། དེ་ངི་རི་ར་གྲོང་པ་ནོ་ཁྱི་མེད་རྡོ་རྗེ་གི་མྱི་དགྲ་གྲོང་མོ་ཁྱོད་ར་ཅི་ཟེར་རེད། ཁྱེད་རང་ངེད་ཀྱི་ཅི་ལྟ་ནི་ལ། ཁྱོད་ཁྱི་མེད་དོ་དེ་ནི་དགྲ་ཤེས་ཚོད་མེད་ཅི་ཤེས་སི་ཁྱོད། ཨ་ནོ་མོ་ནོ་ཁ་རུ་ཁ་དེ་འདྲ་ལ་ད། ཁྱི་མེད་དོ་དེ་ནོ་མོ་མ་ལྟ་བའི་མ་ར། འདི་པ་ནོ་མོ་ནོ་ཅི་འདྲ་ཤེས་ཟི་རེད། ནོ་མོ་ག་འདི་ཟེར་དུ། ཁྱི་མེད་པ་ངི་རི་ར་གྲོང་པ་ནོ་ཁྱི་མེད་དོ་ཅན་གོ་ཁ་རུ་ཉེ་རི་ཆུང་ཆུང་རེད་ད་རེད། ཆི་རེད་ཟེར་མ། ང་འབའ་ཅིག་སེམས་ཚེ། དེ་ཡིར་ཁ་མ་རོ་ག་ར་སུག་ཟེར་གོ། ད་དེ་དུས་མ་རོ། ཁྱེད་ང་བཟའ་བོ་ཡིན་ནོ་ཁ་ད། སུ། སྤོ་མོ་དང་མ་པ་ཕི་ཆི་ནོ་སུ། ཁྱེད་གཉིས་བཟའ་རྒྱུ་གཅིག་ཁུ། བཟའ་རྒྱུ་ངེད་གཉིས་ཁུ་རེད་འགའ། སུ། ཁ་རེ་དུ་འགྲོ་གི། མིར་སྡོད་བསྡད་ཟིན་ལ་ངེད་ཁྱོད། ད་དེ་རེད། ཙི་ཀོའི་ལྟ་རུ་གྲོལ་ལེ་ཞིག་ངེད་གཉིས་དགྲ་སྐྱོ་ལོས་ཤི་འགྲོ། ཧུང་། ཁྱེད་དེ་རེད་ཁུར་ད། ངའི་ཕ་གི་མ་གི་བཤད་ས་ཁྱོད་རུ་འགི་ཡོད་ཨ་ཁུར། ངའི་ཕ་གི་མ་གི་ད་མ་ད་ཅི་ཟེར་འགྲོ་གི་རེད། ངས་ཁྱོད་མེ་འདྲི་འདི་འགྲོ་མཛད་ཚུལ། ངའི་ཕ་གི་མ་གི་ངི་རིང་ལྟོས་ཤིག་ངའི་ཨ་ཕ་མ་ནི་ཅི་ད་རེད་ས་ཁྱོད་དོན་དག་ཡོད་གོ་གོ་རེད། སྐྱིད་ལ་ངན་གྱིས་སྐྱིད་ཁུག་གི་རེད། མ་གི་མི་རུ་ཁ་ཤོ་སུ་ཟི་མ་རེད། ཅི་སུ་སྤྱོད་ལི་ང་ལ།